ཤན་པ་ཞིག་གིས་བཏབ་པའི་དགོན་པ། རྨེ་རུ་གསར་རྙིང་། ལྷ་ས་ན་རྨེ་རུ་གསར་རྙིང་ཞེས་པའི་དགོན་པ་གཉིས་ཡོད་དེ། དེ་གཉིས་ནི་སྔོན་དགོན་པ་གཅིག་ཡིན། རྨེ་རུ་རྙིང་བ་གཙུག་ལག་ཁང་གི་ཤར་སྒོ་སེ་ར་ལྟག་སྒོའི་འགྲམ་དུ་ཡོད་ཅིང་། རྨེ་རུ་གསར་བ་རྒྱུད་སྨད་ཀྱི་ཤར་དུ་ཡོད། མི་མང་བོ་ཞིག་གིས་རྨེ་རུ་རྙིང་བ་འདི་ཧོར་ཤན་པ་རྨེ་རུ་རྩེས་བཞེངས་པ་ཡིན་ཟེར་གྱིན་འདུག་པས། ང་དགོད་བྲོ་བ་ཞིག་ཀྱང་བྱུང་། ངས་རྨེ་ཞེས་པའི་རུས་དེར་འབྲེལ་བ་ཡོད་པ་ཞིག་ཨེ་ཡིན་སྙམ་ནས། བསམ་གཞིག་ཅིག་གཏོང་གིན་ཡོད་དེ། གཅན་ཚ་ན་ལོ་བ་རྨེ་རུ་དང་། རྔ་བ་ན་རྨེ་རུ་མ། ད་དུང་རྒྱ་བོད་ཀྱི་ས་མཚམས་ཀྱི་གོང་གི་རྨེ་རུ་ཞེས་པར། ཐང་བོད་མཇལ་དུམ་གྱི་རྡོ་རིང་བསླངས་པ་ལོ་རྒྱུས་མང་བོར་གསལ། ད་ལྟ་རྨེ་རུ་རྙིང་བའི་སྒོ་ནང་དུ་འཛུལ་མ་ཐག་པའི་ཤོད་ཀྱི་ལྷ་ཁང་ཁ་ཤར་ལྟ་དེའི་ངོས་ཀྱི་ལྡེབས་རིས་སུ་ཤན་པ་རྨེ་རུ་རྩེ་ཞེས་མིང་འཁོད་པའི་མི་ཞིག་བྲིས་ཡོད་པས། ང་དགོད་བྲོ་བ་གླེན་བཀོད་མིན་པའི་ངེས་པ་ག་ལ་ཡོད། ཡིན་ཡང་བོད་ཀྱི་ཤན་པ་ཞིག་ལ་འབྲེལ་ཡོད་ཀྱང་། དེ་གེ་སར་སྒྲུང་ལས་བཤད་པའི་ཧོར་གྱི་ཤན་པ་རྨེ་རུ་རྩེ་ཡིན་ཟེར་ན། ངས་ད་དུང་གླེན་དགོད་བྱ་ངེས། བོད་ཀྱི་ལོ་རྒྱུས་ན། ཤན་པ་ལ་དམར་རེ་རྩེ་ཟེར་ཞིང་། ཤན་པ་དཀར་རེ་རྩེ་ཟེར་བ་ཞིག་དང་། དམར་རེ་རྩེ་ཟེར་བ་ཞིག་སྟེ། གཉིས་བྱུང་མྱོང་བ་བཞིན། དམར་རེ་རྩེ་ཞེས་པ་ཁྲག་གིས་དམར་ཙ་རེར་ཡོད་པའི་ཆ་ནས་བཏགས་པར་བསམ། དེ་བས་དམར་རེ་རྩེའམ་རྨེ་རུ་རྩེ་ནི་ཤན་པའི་མིང་ཡིན་པ་ལས། ཧོར་གྱི་ཤན་པ་རྨེ་རུ་རྩེ་བའི་དོན་དུ་གཏན་ནས་མི་འགྲོ་བ་ཡང་བོད་པ་དག་གིས་ངེས་པར་ཤེས་དགོས་པ་ཞིག་རེད། ལོ་རྒྱུས་ཡིག་ཚང་ན། དགོན་པ་འདི་ནི་དུས་རབས་དགུ་བའི་ནང་བོད་ཀྱི་བཙན་པོ་ཁྲི་གཙུག་ལྡེ་བཙན་རལ་བ་ཅན་གྱིས་ལྷ་སའི་ཕྱོགས་བཞིར་དགེ་འདུན་གྱི་སྡེ་རེ་བཙུགས་པའི་ཡ་གྱལ་ཡིན། རྗེས་སུ་རྨེ་རུ་དགོན་པ་དེ་རྒྱ་བསྐྱེད་ཀྱིས་ལྷ་སའི་བྱང་ངོས་སུ་སྤོས། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་དགེ་ལུགས་པའི་གྲོང་ཆོག་པར་གྱུར། དུས་རབས་18པའི་ནང་། རྒྱལ་པོ་ལྷ་བཟང་ཁང་གིས་རྨེ་རུ་དགོན་པ་གསར་རྒྱག་དང་རྒྱ་སྐྱེད་བཏང་ཞིང་། 1959ལོར་དགེ་འདུན་ཞལ་གྲངས་150ཡོད་སྐད། སྤྱིར་ན་བོད་ཀྱི་དགོན་པ་ལ་གཞུང་གི་དགོན་པ་དང་དེ་མ་ཡིན་པའི་དགོན་པ་གཉིས་ཡོད་པས། དགོན་པ་འདིའི་དགོན་བདག་ཡིག་ཚགས་ལས་ཁུངས་ནས་བྱེད་པ་ཞིག་གོ། བདག་རྨེ་རུ་དགོན་པ་ལ་འགྲོ་འདོད་པ་ནི། དེ་ནི་ཤན་པ་ཞིག་གིས་བཞེངས་པའི་མཚར་བྱུང་བ་མ་ཡིན་པར། གནས་འདི་ནི་སློབ་དཔོན་ཐོན་མིས་སྔོན་ཆད་སློབ་གྲྭ་བཙུགས་པའི་ས་ཡིན་པ་དེ་རེད། དེ་ནི་བདག་གིས་ལྷ་སའི་གནའ་བོའི་ངག་རྒྱུན་ཞིག་ལས་རྙེད་པ་སྟེ། ད་ལྟ་སུ་དང་གང་གིས་ཀྱང་མི་ཤེས། བཤད་ཚུལ་ལྟར་ན་རྨེ་རུ་རྙིང་བ་འདིར་དགོན་པ་མ་བཏབ་པའི་སྔ་རོལ་དུ། སློབ་དཔོན་ཐོན་མིའི་རྡོ་སྐུ་ཞིག་ཡོད་ཅིང་། དེ་ནི་ཐོན་མིས་འདིར་སློབ་གྲྭ་བཙུགས་པའི་རྗེས་དྲན་དུ་བཞེངས་པ་ཡིན་སྐད། འོན་ཀྱང་། ད་ལྟ་འདི་ན་སྔོན་ཐོན་མིས་སློབ་གྲྭ་བཙུགས་པའི་རྟགས་ཤིག་ཀྱང་མེད་ལ། ཤན་པ་ཞིག་གིས་བཞེངས་པའི་མཚན་མ་གང་ཡང་མེད་མོད། ངའི་བསམ་པར། གནས་འདིར་ཐོན་མིས་གཏོར་བའི་འོད་ཀྱི་ས་བོན་ཁྱབ་འདུག་ལ། ཤན་པས་འཆོལ་བའི་འགྱོད་བཤགས་ཀྱི་རི་མོས་ཀྱང་གང་འདུག་སྙམ་བྱུང་། ལྷན་རྒྱས་ནས་མུ་མཐུད་དུ་གསན་རོགས་ཞུ། སྲོང་བཙན་གྱི་སྒྲུབ་ཕུག་སྲུང་བའི་བཙུན་མ་དག་མ་ཎི་མཚམས་ཁང་། ལྷ་སའི་བར་སྐོར་དུ་བཙུན་མའི་དགོན་པ་ཞིག་ཡོད་པའི་སྐད་ཆ་བདག་གིས་སྔོན་ནས་ཐོས། ལྕམ་མོ་རྡོར་དབྱངས་ཀྱིས་ཁྲིད་ནས་སོང་བས་ང་ཚོ་དགོན་པའི་ནང་དུ་སླེབས་བྱུང་། མཚམས་ཁང་དགོན་ཞེས་པ་དེ་ལྷ་སའི་ལྷོ་ཕྱོགས་ཀྱི་གླིང་སྐོར་ལམ་དུ་གནས་ཡོད་ཅིང་། དེ་ཡང་ཐོག་མར་དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་ལྷ་ས་སྐྱིད་ཆུའི་འཇིགས་པ་ལས་ལྡོག་ཆེད་འདིར་ས་ཁོངས་ཆུང་ངུ་ཞིག་ཡོད་པའི་ནང་སྒྲུབ་པ་མཛད་ནས་བཞུགས་པས་མཚམས་ཁང་ཞེས་མིང་དུ་འབོད། མོ་འདིའི་བཙུན་མ་རྣམས་ཤིན་ཏུ་འཇོན་པོ་ཡིན་གསུངས། ངོ་མ་དགོན་པ་འདིར་སྨན་ཁང་ཡོད་ལ་ས་ཁང་ཡང་ཡོད། དེང་རབས་ཅན་གྱིས་ཉིན་བཞིན་དུ་རྣམ་པ་བསྒྱུར་བཞིན་པའི་གནའ་བོའི་གྲོང་ཁྱེར་འདིར། རང་ཚུགས་ཀྱིས་རང་གི་ལས་གཉེར་བཞིན་པ་འདི་ནི་ཅི་འདྲའི་དཀའ་ཨང་། སྔོན་ཆད་དགོན་འདིའི་རྟེན་གྱི་གཙོ་བོར་སྐབས་དེར་བཞེངས་པའི་ལྷ་མོའི་ཞལ་འབག་དང་། སྲོང་བཙན་ཉིད་ཀྱི་སྐུ་བརྙན་ང་འདྲ་མ་མཐོ་གང་གི་ཆ་ཚད་ལྡན་པ་བཅས་ཡོད་པར་གྲགས། འོན་ཀྱང་། སྔོན་གྱི་ལོ་རྒྱུས་ནི་ཕངས་སེམས་ཀྱི་རྗེས་དྲན་ཞིག་རེད་ཨང་། སྤྱི་ལོའི་དུས་རབས་15་བའི་ནང་། རྗེ་ཙོང་ཁ་བ་ཆེན་པོའི་དངོས་སློབ། ཀུ་ཅོར་རྟོགས་ལྡན་སངས་རྒྱས་དཔལ་བཟང་མཆོག་གནས་འདིར་ཕེབས་ནས་སྒྲུབ་པ་མཛད་ནས་བཞུགས་པ་མ་ཟད། ཞལ་སློབ་བཙུན་མ་10་སྐོར་བྱུང་བས། ཐོག་མར་མོ་དགོན་འདུ་ཁང་། ཀ་བ་བརྒྱད་ཡོད་པའི་དགོན་པ་གསར་སྐྲུན་མཛད། སྐབས་དེར། དགོས་པ་ཅིའི་ཆེད་དུ་དགོན་པ་འདི་བཞེངས་པའི་དམིགས་ཡུལ་བདག་གིས་ཤེས་མ་སོང་། འོན་ཀྱང་། རྟེན་གྱི་གཙོ་བོ་སྤྱན་རས་གཟིགས་11་ཞལ་དང་། ཚེ་དཔག་མེད། སློབ་དཔོན་པདྨ་སོགས་བཞེངས་པ་འདི་ལས་བལྟས་ན། དགོན་པ་གཞན་དང་ཕལ་ཆེར་མི་འདྲ་ས་ཞིག་མི་འདུག་པ་མཐོང་། སྤྱི་ལོའི་དུས་རབས་20་བའི་དུས་འགོར་ཕ་བོང་ཁ་བདེ་ཆེན་སྙིང་པོ་དང་། དགའ་ལྡན་ཁྲི་པ་བློ་བཟང་རྒྱལ་མཚན་རྣམ་གཉིས་ཀྱིས་ཇེ་རྒྱས་ཇེ་འཕེལ་དུ་བཏང་ནས། འདུ་ཁང་ཐོག་བརྩེགས་ཀ་བ་16་ལ་སྒོ་མཆོར་ཀ་བ་གཉིས་ལྡན་དང་གྲྭ་ཤག་ཚོན་མདངས་བཀྲ་བའི་ལྡེབས་བྲིས་དང་ཡི་དམ་གྱི་སྐུ་བརྙན་བྱིན་རླབས་ཅན་སོགས་མང་པོ་བཞེངས། བཙུན་མ་ཡང་ཞལ་གྲངས་90་ལྷག་ཙམ་བྱུང་འདུག་དེང་དགོན་པའི་འདུ་ཁང་གི་རྟེན་གཙོར་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དང་། སྐྱབས་རྗེ་ཕ་བོང་ཁའི་སྐུ་བརྙན། ཆོས་རྒྱལ་གྱི་མཚམས་ཁང་དུ་སྲོང་བཙན་སྒམ་པོའི་སྐུ་བརྙན་བཅས་བཞུགས་ཡོད། གནས་དེའི་བཙུན་མའི་ཕྱག་ལེན་གཙོ་བོ་ནི་བདེ་མཆོག་ཡབ་ཡུམ་མཉམ་བཞེས་དང་། གནས་བཅུ། སྨན་བླ། བླ་མཆོད་སོགས་ཀྱི་ཆོ་ག་འདོན་པ་བཅས་བྱེད། དེང་བཙུན་མའི་ཞལ་གྲངས་100་སྐོར་བཞུགས་ཡོད་པ་དང་། དད་ལྡན་མང་ཚོགས་ཀྱིས་སྔ་ཕྱི་བར་གསུམ་དུ་འཚང་ཁ་ཤིག་ཤིག་གིས་མཆོད་མཇལ་ཞུ་བཞིན་ཡོད། དེ་ནས་ནུབ་ཙམ་ན་ཁ་ཆེའི་རིགས་ཀྱི་ཕྱག་ཁང་དང་རྒྱབ་ཏུ་བལ་པོའི་གཞུང་ཚབ་ཁང་ཡོད། ང་ཚོས་འདུ་ཁང་ལ་མཇལ་ནས་སྒོར་འབུད་དུས། བཙུན་མ་ཞིག་གིས་སྲོང་བཙན་གྱི་སྒྲུབ་ཕུག་ཏུ་ཁྲིད་བྱུང་། གནས་དེ་ནི་འདུ་ཁང་གི་རྒྱབ་ཏུ་ཡོད་ལ། བཙུན་མ་ཞིག་གིས་སྲུང་འདུག་དུད་དྲེག་གིས་གོས་པའི་བྲག་ཕུག་འདི་རུ་སྲོང་བཙན་གྱིས་སྐྱིད་ཆུའི་འཇིགས་པ་བཟློག་པར་ཐུགས་བཞུགས་གནང་ཞིང་། ལྷ་སའི་གྲོང་ཁྱེར་གྱི་རྣམ་པ་ལ་འཆར་འགོད་བྱས་མྱོང་བ་འདྲ། ཡིན་ན་ཡང་། ད་ལྟ་སྐྱིད་ཆུའི་འཇིགས་པ་མེད་ཀྱང་། གྲོང་ཁྱེར་གྱི་རྣམ་པ་འདི་ཁོང་གི་ཐུགས་སྒམ་པོ་དེ་རྒྱས་པར་བྱེད་པའི་མཆོད་པར་འགྲོའམ།